Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གསན་མཁན་དང་གཟིགས་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་རྒྱང་སྲིང་ཞུས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་དང་རླུང་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུར། ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་མཆོག་རྒྱ་ནག་གཞུང་གི་བཙོན་འཇུག་མནར་གཅོད་འོག་ནས་གློད་གྲོལ་བྱུང་བ་དང་། ཨ་རིའི་སྲིད་འཛིན་རྗེས་མའི་འོས་བསྡུའི་འཕེལ་རིམ་ནང་ལ་སྐུ་ཞབས་ཌོ་ནལ་ཊམ་སྤྱི་མཐུན་ཚོགས་པའི་འོས་མིར་འགྱུར་ཉེན་ཆགས་པ། བྱང་ཀོ་རི་ཡའི་སྲིད་གཞུང་གིས་དེ་རིང་ཚོགས་ཆེན་ཞིག་འགོ་བཙུགས་པ་སོགས་གཟའ་འཁོར་འདིའི་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཐོག་མར་ད་ལྟ་གནས་ཚུལ་ཁུངས་ལྡན་ཡིན་པ་ངོ་སྤྲོད་བྱུང་བ་ཅིག་ཞུ་རྒྱུར། ཁམས་གར་སྐྱེས་ཁ་རུ་ས་གནས་བོད་མིའི་འདོད་པར་མེད་བཞིན་དུ་རྒྱ་མིའི་བཟོ་ཚོང་ཁང་བརྒྱུད་དེ་ས་གནས་ཀྱི་གཏེར་ཁ་སྔོག་རྒྱུར་ས་གཞི་བཀོག་གྲབས་བྱུང་དུས། ཕྱི་ཟླ་5་པའི་ཚེས་པ་4་ཙམ་ལ་ས་གནས་བོད་མི་མང་ཚོགས་ཀྱིས་ཞི་བའི་སྒོ་ནས། ང་ཚོའི་ཕ་ཡུལ་དང་ཕ་ས་ལ་གཏོར་བརླག་གཏོང་མི་ཉན་ཞེས་ཡར་ཞུ་བྱས་པ་དང་། དེ་འབྲེལ་ད་ལྟ་ཁམས་གར་སྐྱེས་ཁར་མེ་མདའ་དང་བཅས་པའི་ས་གནས་ཀྱི་རྒྱ་མིའི་ཉེན་རྟོག་ལས་བྱེད་ཀྱི་དཔུང་དམག་འགྲེམས་འཇོག་དང་། དེ་བཞིན་ས་གནས་ཀྱི་དབང་འཛིན་པ་དང་བཅས་བཙན་གནོན་བྱ་ཉེན་གྱི་བློ་འཚབ་ཁྱབ་ཡོད་པ་བོད་ཀྱི་དུས་བབ་དང་དེ་བཞིན་དྲ་རྒྱ་ཁག་ཏུ་གནས་ཚུལ་ཁྱབ་འདུག། ད་དུང་གཏེར་ཁ་སྔོག་འདོན་གྱི་ལས་དོན་དེ་ཡི་རྐྱེན་པས་གར་སྐྱེས་ཁུལ་གྱི་ཆུའི་ནང་རྫས་ཀྱི་འབག་བཙོག་དང་དུག་རྫས་ཁྱབ་པ་ལྟ་བུར་ཉ་སོགས་པའི་སྲོག་ཆགས་ཀྱི་ཚེ་སྲོག་ལ་གནོད་སྐྱོན་བྱུང་བ་མངོན་འདུག། རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་པ་མཆོག་གིས་ལོ་2་ཀྱི་གོང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ཞིག་བསྣམས་ནས་བོད་མིའི་མངོན་འདོད་རྔམ་སྟོན་གྱི་ལས་འགུལ་ཞིག་སྤེལ་གནང་དུས། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་བྱས་ཡོད་པ་དང་། ཁ་ས་བཙོན་ཁང་ནས་གློད་གྲོལ་བཏང་འདུག། ཞིབ་ཕྲ་ཚེ་རིང་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྤྱི་ལོ་2014་ལོར་ཨ་མདོ་རྔ་བ་གི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཏུ་འཇུག་དགོས། བོད་ལ་རང་དབང་དགོས་ཞེས་ཞི་བའི་སྐད་འབོད་ཀྱིས་ཁྲོམ་སྐོར་བྱེད་མཁན་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་བསྟན་པ་ལགས་ལོ་2་ཀྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་ཀྱང་། ད་ལྟ་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ཏེ་ཁ་སང་ཚེས་5་གི་ཉིན་ལ་གློད་གྲོལ་བཏང་ཡོད་པ་རེད། བློ་བཟང་བསྟན་པ་ལགས་ཟླ་འདིའི་ཚེས་5་གི་ཉིན་ལ་རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་ན་གཞོན་ཚོ་བཙོན་འཇུག་བྱེད་ས་གི་བཙོན་ཁང་ཞིག་ནས་གློད་གྲོལ་ཐོབ་ཡོད་པ་དང་། དེར་ཁོང་ཉིད་ཕེབས་བསུ་ལ་བཅར་མཁན་གྱི་ནང་མི་ཚོས་སྐེ་ལ་ཁ་བཏགས་སྒྲོན་ཏེ་བསུ་མ་བྱས་ཡོད་འདུག། ད་ལྟའི་ཆར་བློ་བཟང་བསྟན་པ་ལགས་ཀྱི་སྐུ་གཟུགས་ཀྱི་གནས་སྟངས་དང་། གཞན་ཡང་ཁོང་ཉིད་སྔར་ལྟར་རྔ་བ་ཀིརྟི་དགོན་པ་ལ་ཚོགས་ཞུགས་བྱ་ཆོག་གི་ཡོད་མེད་སོགས་ཁ་གསལ་བོ་ཤེས་རྟོགས་བྱ་ཐུབ་ཀྱི་མེད། ཕྱི་ལོ་2014་ལོའི་སྤྱི་ཟླ་4་པ་གི་ཚེས་26་གི་ཉིན་རྔ་བ་རྫོང་མཁར་གྱི་ཁྲོམ་གཞུང་དུ་བློ་བཟང་བསྟན་པ་ལགས་ཀྱིས་ཞི་བའི་ངོ་རྒོལ་བྱུང་བའི་སྐབས་སུ་ཁོང་གིས་ཞི་རྒོལ་གནང་བའི་རྣམ་པ་གསལ་བོར་མཐོང་བའི་བརྙན་པར་ཞིག་དེ་དུས་འདི་ག་རླུང་འཕྲིན་ཁང་གིས་ཕྱི་ལ་བསྟན་ཡོད། སྐབས་དེ་དུས་ཀྱི་གནས་ཚུལ་ལྟར་ན། སྤྱི་ལོ་2014་ལོ་གི་ཟླ་4་པའི་ཚེས་26་གི་ཉིན་གྱི་བོད་ནང་གི་ཆུ་ཚོད་2་དང་ཕྱེད་ཀ་ཙམ་ལ་བློ་བཟང་བསྟན་པ་ལགས་ཀྱིས་མགོ་ལ་བོད་ཀྱི་རྒྱལ་དར་གྱི་ལག་བྲིས་རི་མོ་ཞིག་བྲིས་ཤིང་། ཕྱོགས་གཉིས་ཀྱིས་རྒྱལ་བ་རིན་པོ་ཆེ་གི་སྐུ་པར་གྱི་པར་སྒྲོམ་ཆེན་པོ་ཞིག་ཤར་ཏེ་ཞི་བའི་གོམ་བགྲོད་བྱས་ཡོད་པ་རེད། སྐབས་དེར་ཉེན་རྟོག་པ་རུབ་སྟེ་བློ་བཟང་བསྟན་པ་ལགས་བཙན་ཁྲིད་བྱས་ཟིན་པ་རེད་ལ། སྐད་འབོད་ཅི་བྱུང་སོགས་ཁ་གསལ་ཤེས་རྟོགས་བྱུང་མེད། དེའི་རྗེས་གནས་ཚུལ་གང་ཡང་མ་གོ་བར་རྒྱུན་རིང་པོ་ཅིག་ལྷག་པའི་རྗེས་སུ་སྤྱི་ལོ་2014་ལོ་གི་སྤྱི་ཟླ་11་གི་ཚེས་7་གི་ཉིན་ལ་རྔ་བ་བོད་རིགས་རང་སྐྱོང་ཁུལ་གྱི་ལྟེ་གནས་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ལ་ངོ་ལོག་གི་བྱ་སྤྱོད་སྤེལ་བའི་ཉེས་མིང་གི་འོག་ནས་ཁྲིམས་རྩོད་པ་སོགས་སུ་ཡང་ཆོག་མཆན་མེད་པ་གི་ཐོག་ནས་གསང་སྟབས་ཀྱིས་བློ་བཟང་བསྟན་པ་ལགས་ལ་ལོ་2་ཀྱི་ཁྲིམས་ཐག་བཅད་ཡོད་པ་རེད། དེའི་རྗེས་གནས་ཚུལ་འགྲེལ་བརྗོད་པ་ཁག་གིས་བརྗོད་པ་ཡིན་ན། བློ་བཟང་བསྟན་པ་ལགས་ཁྲིན་ཏུའུ་གི་བཙོན་ཁང་ཞིག་ཏུ་སྐྱེལ་ཟིན་པ་དང་། བློ་བཟང་བསྟན་པ་ལགས་ཀྱིས་ཞི་བའི་སྐད་འབོད་བྱེད་པའི་སྐབས་སུ་སྐད་འབོད་ཀྱི་ནང་དོན་ནི་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཏུ་འཇུག་དགོས་ཞེས་སྐད་འབོད་གནང་ཡོད་པ་རེད། ཡང་བློ་བཟང་བསྟན་པ་ལགས་ལ་བཙོན་འཇུག་ཁྲིམས་ཐག་གཅོད་པའི་ཉིན་མོ་དེ་ག་རང་ལ་འབར་ཁམས་འབྲིང་རིམ་མི་དམངས་ཁྲིམས་ཁང་དེ་ག་རང་གིས་སྤྱི་ཟླ་4་པ་གི་ཚེས་2་གི་ཉིན་ལ་བོད་ཀྱི་རྒྱལ་དར་བྲིས་མ་ཞིག་བཟུང་སྟེ་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་ཤོག་ཞེས་ཞི་བའི་གོམ་བགྲོད་ཀྱི་ཁྲོམ་སྐོར་གནང་མཁན་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་རྒྱ་མཚོ་ལགས་ལ་ཡང་རྒྱལ་ཁབ་ལ་ངོ་ལོག་བྱས་པ་གི་ཉེས་འཛུགས་ཀྱིས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སྐབས་དེ་དུས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་ཡོད་ལ། བློ་བཟང་རྒྱ་མཚོ་ལགས་ཡིན་ན་ད་ལྟ་ད་དུང་ཡིན་ན་ཡང་བཙོན་ཁང་དུ་ཡོད་པ་རེད། སྤྱི་ཟླ་4་པ་གི་ཚེས་2་གི་ཉིན་ལ་ཞི་རྒོལ་གནང་མཁན་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་རྒྱ་མཚོ་དང་ཚེས་26་གི་ཉིན་ལ་ཞི་རྒོལ་གནང་མཁན་བློ་བཟང་བསྟན་པ་གཉིས་ལ་ཉིན་གཅིག་དུས་གཅིག་ལ་ཉེས་འཛུགས་གཅིག་པ་བྱས་ཏེ་ཁྲིམས་ཁང་གཅིག་གིས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། སྤྱི་ལོ་2014་ལོ་ལ་བློ་བཟང་བསྟན་པ་ལགས་ལ་བཙོན་འཇུག་ཁྲིམས་ཐག་གཅོད་པའི་སྐབས་སུ་ཁོ་ལོ་19་ལས་སོན་མེད་པ་རེད། བློ་བཟང་བསྟན་པ་ལགས་ཡིན་ན་ཆུང་དུས་ནས་ཀིརྟི་དགོན་པ་ནས་སློབ་གཉེར་གནང་མཁན་གྱི་དགེ་འདུན་པ་ཞིག་ཡིན་པ་དང་། རྔ་བ་རྨེ་རུ་མ་རུ་ཆེན་གཉིས་པ་ནས་ཡིན་པ་རེད་འདུག། ད་ལྟ་ད་དུང་བཙོན་ཁང་དུ་ཡོད་པའི་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་རྒྱ་མཚོ་དང་། དེ་བཞིན་ཁ་སང་གློད་གྲོལ་བཏང་ཟིན་པ་གི་བློ་བཟང་བསྟན་པ་གཉིས་ཡིན་ན། རྔ་བའི་ཁྲོམ་གཞུང་དུ་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཤར་ཞིང་བོད་དོན་ཞི་བའི་སྐད་འབོད་གནང་མཁན་མི་སྒེར་བ་གཅིག་རྗེས་གཉིས་མཐུད་བྱུང་བའི་གྲས་ཀྱི་འཛིན་བཟུང་བཙོན་འཇུག་ཁྲིམས་ཐག་བཅད་པ་ཐོག་མ་གི་གྲས་ཡིན་ལ། དེའི་རྗེས་བོད་མི་སེར་སྐྱ་ཕོ་མོ་དབྱེར་མེད་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་ཁྲི་ལོར་ཤོག་བོད་ལ་རང་དབང་དགོས། རྒྱལ་བ་རིན་པོ་ཆེ་བོད་དུ་ཕེབས་དགོས་ཞེས་ཨ་མདོ་རྔ་བ་གི་ཁྲོམ་གཞུང་དུ་སྐད་འབོད་གནང་མཁན་ཧ་ཅང་མང་པོ་བྱུང་ཡོད། ཡིན་ན་ཡང་གནས་ཚུལ་ཤེས་རྟོགས་བྱུང་བ་ཁག་ལས་ཞི་རྒོལ་བ་ཚང་མ་དེ་མ་ཐག་འཛིན་བཟུང་བཙན་ཁྲིད་བྱས་ཡོད་པ་སྟེ། དཔེར་ན་ཉི་མ་ཁ་ཤས་ཀྱི་སྔོན་གྱི་ཚེས་2ཀྱི་ཉིན་ལ་རྔ་བའི་ཁྲོམ་གཞུང་དུ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཐུབ་བསྟན་ལགས་ཀྱིས་ཀྱང་རྒྱལ་བ་རིན་པོ་ཆེའི་སྐུ་པར་ཤར་ཕྱོགས་གཅིག་མཚུངས་ཀྱི་སྐད་འབོད་བྱེད་སྐབས་ཁོ་འཛིན་བཟུང་བཙན་ཁྲིད་བྱས་པ་གི་རྣམ་པ་ང་ཚོས་བརྙན་པར་ཁག་ལས་མཐོང་ཐུབ་ཀྱི་ཡོད་པ་རེད། ཡིན་ན་ཡང་འཛིན་བཟུང་བཙན་ཁྲིད་བྱས་ཟིན་པ་གི་ཞི་རྒོལ་བ་རྣམས་ཀྱི་གནས་སྟངས་ད་ལྟའི་ཆར་ཤེས་རྟོགས་ཐུབ་ཀྱི་མེད་པ་རེད་འདུག། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་གོང་མ་འཇིགས་བྲལ་བདག་ཆེན་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་གནང་མཛད་པར་ཁ་ས་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་སྦྲགས་མྱ་ངན་གུས་འདུད་ཞུས་གནང་བ་དང་། བོད་རྒྱལ་ལོ་2143བོད་ཟླ་3པའི་ཚེས་22། ཕྱི་ལོ་2016ཕྱི་ཟླ་4པའི་ཚེས་29རེས་གཟའ་པ་སངས་སྔ་དྲོ། དཔལ་ས་སྐྱ་ཕུན་ཚོགས་ཕོ་བྲང་གི་སྐྱབས་མགོན་གོང་མ་བདག་ཆེན་འཇིགས་བྲལ་རིན་པོ་ཆེ་མཆོག་དགུང་ལོ་88ཐོག་ཨ་རིའི་གྲོང་ཁྱེར་སི་ཨ་ཊལ་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བཞེས་པ་དང་། ད་ལྟ་ཐུགས་དམ་ངོ་མཚར་ཅན་མཇལ་བ་ཙམ་གྱིས་དད་གསུམ་དབང་མེད་དུ་འཕྲོ་བ་ཞིག་བཞུགས་བཞིན་པ། ས་སྐྱ་ཁྲི་འཛིན་གོང་མ་བདག་ཁྲི་རིན་པོ་ཆེའི་གསུང་འཕྲིན་ནང་བཀོད་གནང་མཛད་འདུག། ཐེངས་བདག་ཁྲི་རིན་པོ་ཆེ་ཨ་རིར་ཆིབས་བསྒྱུར་གནང་བཞིན་པའི་སྐབས་ཡིན་པ་ནི། མ་བསྒྲིགས་ལྷུན་གྲུབ་དམ་ཚིག་གཙང་མའི་རྒྱལ་མཚན་མངོན་དུ་གྱུར་པ་ཡང་གསུངས་འདུག། སྐྱབས་མགོན་གོང་མ་བདག་ཆེན་རིན་པོ་ཆེ་དམ་པ་མཆོག་གི་ཡང་སྲིད་འཁྲུལ་བྲལ་དྲི་མེད་འཁོན་གདུང་དུ་མྱུར་དུ་བྱོན་ནས་སྔར་བཞིན་བསྟན་འགྲོ་སྤྱི་དང་བྱེ་བྲག་གི་དཔལ་དུ་གྱུར་བའི་དགོངས་རྫོགས་མཆོད་འབུལ་ཐུགས་སྨོན་གང་ཟབ་གནང་སྐྱོང་ཡོང་བའི་གསུང་འཕྲིན་སྩལ་ཞིང་། བདག་ཁྲི་རིན་པོ་ཆེ་དབུ་བཞུགས་ཀྱིས་གདུང་སྲས་རྣམ་པ་དང་མཁན་བླ་འདུས་མང་ནས་སི་ཨ་ཊལ་ཆོས་སྒར་དུ་མཆོད་འབུལ་རྒྱ་ཆེ་མཛད་བཞིན་འདུག། ཁ་ས་རྒྱ་གར་རྡ་རམ་ས་ལར་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་པོའི་དབུས་སྲི་ཞུ་བ་རྣམས་ཀྱིས་གཞུང་འབྲེལ་མཆོད་འབུལ་སྨོན་ལམ་དང་མྱ་ངན་གུས་འདུད་ཞུས་གནང་འདུག། སྐྱབས་མགོན་བདག་ཆེན་རིན་པོ་ཆེ་མཆོག་ནི་1929འི་ལོར་ས་སྐྱ་གོང་མའི་ཁྲི་ཆེན་ངག་དབང་མཐུ་སྟོབས་དབང་ཕྱུག་དང་ཡུམ་བདེ་ཆེན་སྒྲོལ་མ་ལྷན་གཉིས་ལ་འཁྲུངས་པ་དང་། བོད་མདོ་དབུས་ཁམས་གསུམ་སུ་ཕེབས་ཤིང་ས་དགེ་བཀའ་རྙིང་གི་བླ་མ་མང་པོའི་དྲུང་ནས་རིས་སུ་མེད་པའི་མདོ་སྔགས་གསན་བསམ་རྒྱ་ཆེ་མཛད་ཅིང་། རྒྱ་གར་དང་རྒྱ་ནག་དེ་ནས་བོད་རྒྱ་མིས་བཙན་འཛུལ་བྱས་པའི་རྗེས་ལ་འཛམ་གླིང་གི་ས་ཕྱོགས་གང་སར་གདུལ་བྱ་སྟོང་ཚོ་མང་པོར་དབང་ལུང་ཁྲིད་གསུམ་སྩལ་གནང་མཛད་པ་སོགས་ཀྱིས་ས་སྐྱ་པའི་བསྟན་པ་དང་བསྟན་པ་སྤྱིར་བཀའ་དྲིན་ཤིན་ཏུ་ཆེ་བར་བཀའ་ཤག་གིས་བཀའ་དྲིན་རྗེས་དྲན་ཞུས་གནང་འདུག། དེ་བཞིན་རྒྱ་གར་ལྷོ་ཕྱོགས་སུ་གདན་ས་ཆེན་པོ་སེ་རར་མཁན་ཟུར་བློ་བཟང་དཔལ་ལྡན་མཆོག་ལ་དགོངས་རྫོགས་མཆོད་འབུལ་གནང་འདུག། ཕྱི་ལོ་2016གི་ཕྱི་ཟླ་5པའི་ཚེས་2དགོང་མོ་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་མངའ་སྡེའི་ནང་དུ་ཡོད་པ་བྱེས་ཀྱི་གདན་ས་སེ་ར་བྱེས་ཀྱི་ཆོས་རར་སེར་བྱེས་གྲྭ་ཚང་གི་མཁན་བླ་འདུས་མང་ཡོངས་ཀྱིས་མཁན་ཟུར་རིན་པོ་ཆེ་དགེ་བཤེས་བློ་བཟང་དཔལ་ལྡན་དམ་པ་གང་ཉིད་ཀྱི་སླད་གདུང་ཤུགས་དྲག་པོས་སྨོན་ལམ་ཚོགས་གནང་འདུག། མཁན་ཟུར་རིན་པོ་ཆེ་མཆོག་ཚེས་1ཕྱི་དྲོ་ཐའེ་ཝན་དུ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་མཛད་ཅིང་ཐུགས་དམ་ལ་བཞུགས་ཡོད་འདུག། མཁན་ཟུར་རིན་པོ་ཆེ་དམ་པ་མཆོག་རྒྱ་མིས་བོད་བཙན་འཛུལ་མ་བྱས་པའི་གོང་ལ་1936ལོར་ཏྲེ་ཧོར་དར་རྒྱས་ནང་དུ་འཁྲུངས་ཤིང་52ལོར་ལྷ་སར་གདན་ས་ཆེན་པོ་སེ་རར་དགེ་ཚུལ་གྱི་སྡོམ་པ་བཞེས་ཏེ་59འི་ལོར་བོད་ཡོངས་རྒྱ་མིས་བཙན་འཛུལ་བྱེད་དུས་རྒྱ་གར་ལ་བཙན་བྱོལ་ལ་ཕེབས་ཏེ་བོད་དང་རྒྱ་གར་གཉིས་ཀར་སློབ་གཉེར་མུ་མཐུད་དེ་རྗེས་སུ་རྒྱ་གར་དུ་གདན་ས་སེ་ར་དང་། དེ་ནས་ཡུ་རོབ། ཨ་རི། ཐེ་ཝན་སོགས་པ་འཛམ་གླིང་ས་ཕྱོགས་གང་སར་དགེ་ཕྲུག་སྟོང་ཕྲག་ལ་ཕྱག་དཔེ་ཁྲིད་གནང་ཞིང་། ལམ་རིམ་འཆད་ཉན་ཉམས་པ་སླར་གསོ་སོགས་མཛད་ཅིང་ཕྱི་ལོ་2005ནས་2012བར་སེ་ར་བྱེས་ཀྱི་མཁན་པོ་ཁྲི་ཐོག་73པའི་མཛད་ཁུར་བཞེས་གནང་འདུག། ད་ལྟ་གནས་ཚུལ་ཐོན་གསལ་ལ། དེ་རིང་རེས་གཟའ་པ་སངས་ཀྱི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཆིབས་བསྒྱུར་གནང་འདུག། ༸གོང་ས་མཆོག་ལྡི་ལི་ནས་ཉི་ཧོང་ལ་ཆིབས་བསྒྱུར་གནང་གི་འདུག་པ་དང་། ཕྱི་ཟླ་5པའི་ཚེས་10ནས་ཉི་ཧོང་གི་གྲོང་ཁྱེར་ཨོ་ས་ཀར་ཉི་ཧོང་དང་ཐའེ་ཝན། སིང་ག་པོར། ཀོ་རི་ཡ་སོགས་པ་ནས་དད་ལྡན་ཆོས་ཞུ་བ་ལ་སྤྱོད་འཇུག་གི་ཆོས་འབྲེལ་དང་འཇམ་དཔལ་དབྱངས་ཀྱི་རྗེས་གནང་སྩལ་གནང་རྒྱུ་སོགས་པའི་མཛད་འཕྲིན་རྣམས་རྣམ་པ་ཚོས་འཛམ་གླིང་གི་ས་ཕྱོགས་གང་དུ་ཡོད་རུང་དགའ་ལྡན་ཕོ་བྲང་གི་དྲ་རྒྱ་www.dalailama.com བརྒྱུད་ཐད་ཀར་སྐབས་ཐོག་མཇལ་རྒྱུ་ཡོད་པ་རེད། འདི་ལོའི་ཕྱི་ཟླ་11གི་ནང་ཨ་མི་རི་ཀའི་སྲིད་འཛིན་རྗེས་མ་དེ་འོས་འདེམས་བྱུང་གི་ཡོད་པ་དང་། དེའི་སྔོན་འགྲོར་དེང་སྐབས་སྲིད་དོན་ཚོགས་པ་གཙོ་གྲས་གཉིས་ཀྱིས་རང་རང་གི་ངོས་ནས་འོས་མི་བཏོན་རྒྱུའི་འོས་བསྡུ་བྱུང་བཞིན་པའི་ནང་། ད་ཆ་སྤྱི་མཐུན་ཚོགས་པའི་འོས་མིར་སྐུ་ཞབས་ཌོ་ནལ་ཊམ་ཆགས་ཉེར་གྱུར་ཡོད་པ་གཤམ་ལ་སྙན་སྒྲོན་ཞུ་གི་ཡིན། ཨ་རིའི་མི་འབོར་ས་ཡ་6དང་ཕྱེད་ཀ་ལྷག་ཙམ་ཡོད་སའི་མངའ་སྡེ་ཨིན་ཌི་ཡ་ནའི་ནང་དུ་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་ཀྱིས་ཨ་རིའི་སྲིད་འཛིན་རྗེས་མའི་སླད་སྲིད་དོན་ཚོགས་པ་དེ་གཉིས་ཀྱིས་སོ་སོའི་འོས་མི་བདམས་ཐོན་གྱི་འོས་བསྡུ་རེས་གཟའ་མིག་དམར་ཉིན་བསྐྱངས་པའི་རྗེས། གཞུང་དང་མི་མང་ལ་སྲི་ཞུའི་གཞུང་འབྲེལ་གྱི་ལས་གནས་འཛིན་མྱོང་མེད་པ་ས་ཁང་གི་ཚོང་པ་འབྱོར་ལྡན་སྐུ་ཞབས་ཌོ་ནལ་ཊམ་སྤྱི་མཐུན་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མིར་མིང་འདོན་བྱུང་ཉེན་གྱི་འོས་བབ་ཆགས་ཡོད་པ་རེད། ཨིན་ཌི་ཡ་ནའི་ནང་དུ་སྐུ་ཞབས་ཊམ་ལ་འོས་ཤོག་གི་གྲངས་མང་སླར་ཡང་ཐོབ་དུས། ཁོང་གི་ཚོགས་པའི་ཕྱོགས་ནས་ཁོང་ལ་དོ་ཟླ་བ་གཙོ་བོ་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཊེཌ་ཁུ་རུ་ཛི་དང་། ཨོ་ཧ་ཡོ་མངའ་སྡེའི་སྤྱི་ཁྱབ་ཇོན་ཁེ་སིག་གཉིས་ཀྱིས་འོས་ཐོ་ནས་ཕྱིར་འཐེན་གྱིས་རང་རང་གི་དྲིལ་བསྒྲགས་མཚམས་བཅད་ཡོད་པ་རེད། Thank you and God bless. ཨ་རིའི་ཆབ་སྲིད་ཀྱི་ལམ་ལུགས་ནང་ལ་སྲིད་དོན་ཚོགས་པ་ཚོའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མིར་གཞུང་འབྲེལ་ལ་མིང་འདོན་བྱུང་བ་ལ་ཚོགས་པ་སོ་སོའི་འཐུས་ཚབ་ཀྱི་རྒྱབ་སྐྱོར་གྲངས་ཀ་ངེས་ཅན་ཞིག་སྒྲུབ་དགོས་ཀྱི་ཡོད་པ་དང་། སྤྱི་མཐུན་ཚོགས་པའི་འོས་མི་ཆགས་པ་ལ་ཕྱི་ཟླ་7་པའི་ནང་དུ་འཚོགས་རྒྱུའི་ཚོགས་པའི་ལྷན་ཚོགས་ཀྱི་སྐབས་ལ་ཚོགས་པའི་འཐུས་ཚབ་1237་གྱི་རྒྱབ་སྐྱོར་ཚང་དགོས་ཀྱི་ཡོད་པ་རེད། ད་ལྟ་སྐུ་ཞབས་ཊམ་ཕ་ལ་འཐུས་ཚབ་1847་གྱི་རྒྱབ་སྐྱོར་ཐོབ་ཡོད་པ་རེད། དམངས་གཙོ་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མིར་མིང་འདོན་ཡོང་བར་ཚོགས་པའི་འཐུས་ཚབ་2383་གྱི་རྒྱབ་སྐྱོར་དགོས་ཀྱི་ཡོད་པ་དང་། ད་ལྟའི་མཚམས་འདིར་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ཧི་ལ་རི་ཁི་ལིན་ཊོན་ལ་འཐུས་ཚབ་2202་དང་སྐུ་ཞབས་བྷར་ནི་སན་ཌར་སི་ལ་འཐུས་ཚབ་1400་འི་རྒྱབ་སྐྱོར་ཐོབ་ཅིང་། ཕྱི་ཟླ་7་པའི་ནང་ཚོགས་པའི་ལྷན་ཚོགས་ཀྱི་སྔོན་ཚུད་འཐུས་ཚབ་1163་གྱི་རྒྱབ་སྐྱོར་ཁོང་རྣམ་པ་གཉིས་ཀྱིས་རང་རང་ལ་ཐོབ་ཐབས་གནང་རྒྱུར་ལུས་ཡོད་པ་རེད། ཨིན་ཌི་ཡ་ནའི་ནང་དུ་སྐུ་ཞབས་བྷར་ནི་སན་ཌར་སི་ལ་རྒྱལ་ཁ་ཆེ་བ་ཐོབ་ཀྱང་ལྕམ་ཁི་ལིན་ཊོན་དམངས་གཙོ་ཚོགས་པའི་ངོས་ནས་ཨ་རིའི་སྲིད་འཛིན་གྱི་འོས་མིར་མིང་འདོན་གནང་རྒྱུའི་བུད་མེད་དང་པོ་ཆགས་ཉེའི་འོས་ཚོད་རྒྱ་ཆེ་ཡོད་པའི་སྐབས་འདིར། སྐུ་ཞབས་ཊམ་ཕ་གྱིས་རྒྱལ་ཡོངས་འོས་བསྡུའི་ནང་ལྕམ་ཁི་ལིན་ཊོན་ཕམ་ཉེས་གཏོང་རྒྱུའི་གདེང་ཚོད་བསྒྲགས་ཏེ། ད་བར་འགྲོ་གྲོན་ཕལ་ཆེ་བ་རང་གིས་བཏང་བའི་འོས་བསྡུའི་དྲིལ་བསྒྲགས་ཐད་ཁ་ས་མི་སྣ་བསྐོ་གཞག་གིས་རྒྱལ་ཡོངས་འོས་བསྡུའི་སླད་འགྲོ་གྲོན་འདུ་འགོད་བྱ་རྒྱུའི་སྐོར་ཡང་བརྗོད་ཡོད་པ་རེད། བྱང་ཀོ་རི་ཡའི་དམར་ཤོག་སྲིད་གཞུང་གིས་དེ་རིང་ཚོགས་ཆེན་ཞིག་འགོ་བཙུགས་འདུག་ཚེ་བརྟན་དབང་ཕྱུག་ལགས་ཀྱིས་དེའི་སྐོར་ངོ་སྤྲོད་གནང་གི་རེད། མི་ལོ་36་ཕྱིན་པའི་རྗེས་སུ་བྱང་ཀོ་རི་ཡའི་དམར་ཤོག་གི་འཐུས་མིའི་ཚོགས་ཆེན་དེ་ཐེངས་དང་པོ་ཚུགས་ཀྱི་ཡོད་པ་དེ་ལས་ཚོགས་འདུ་དེ་ནི་རྒྱུན་ལྡན་ཞིག་མ་ཡིན་པ་གསལ་པོ་རེད་འདུག་རྒྱལ་ས་ཕིང་ཡང་ནང་ཡོད་པའི་སློབ་ཕྲུག་དང་ལས་བྱེད་པ་སོགས་མི་མང་ཁྲི་ཕྲག་འགའ་ཞིག་གིས་འདས་པའི་ཟླ་བ་གཉིས་ཙམ་རིང་སློབ་མཚམས་དང་ལས་མཚམས་བཞག་ནས་དགའ་སྟོན་གྱི་འཁྲབ་སྟོན་སྦྱོང་བརྡར་བྱས་ཡོད་པ་དང་། རྒྱལ་སའི་ནང་གི་གལ་ཆེའི་ཁང་པ་སོགས་ལ་ཚོན་སྣ་ཚོགས་བཏང་ཡོད་པ་རེད། 우리는 당대 7차 대회를 맞으며 경애하는 무신님의 둘의 일심 단결된 སློབ་ཕྲུག་འདིས་ང་ཚོས་བྱང་ཀོ་རི་ཡའི་དབུ་ཁྲིད་དང་དམག་སྤྱི་ཆེན་པོར་གུས་ཞབས་དང་ཆབ་སྲིད་ཀྱི་གོ་རྟོགས་མཚོན་ཆེད་སྦྱོང་བརྡར་དེ་ཚོའི་ནང་ཞུགས་ཀྱི་ཡོད་ཅེས་བཤད་འདུག 있으며 이 행사에서 높은 정치적 열의를 발휘하고 있습니다. ལོ་36་གོང་གི་སྤྱི་ལོ་1980་ཐམ་པའི་ལོར་བྱང་ཀོ་རི་ཡའི་དམར་ཤོག་གི་འཐུས་མིའི་ཚོགས་ཆེན་སྐབས་དྲུག་པ་དེ་ཚོགས་ཡོད་པ་དང་། ཚོགས་འདུ་དེའི་སར། བྱང་ཀོ་རི་ཡའི་དམར་ཤོག་བཙུགས་མཁན་ཀིམ་ལི་སུང་གིས། ཁོ་པའི་དབང་ཆ་དེ་རིམ་བཞིན་བུ་ཀིམ་ཇུང་ཨིལ་ལ་རྩིས་སྤྲོད་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་དང་། དེའི་རྗེས་སུ་ལོ་30་ལྷག་ཙམ་རིང་དམར་ཤོག་གི་ཚོགས་ཆེན་དེ་ཚོགས་མྱོང་མེད་པས། ད་རེས་ཀྱི་ཚོགས་འདུ་དེ་འཚོགས་དགོས་དོན་གང་ཡིན་པར་མི་ཚོས་ཚོད་དཔག་སྣ་ཚོགས་བྱེད་བཞིན་ཡོད་པ་རེད། 당대 7차 대회가 가지는 의의는 བྱང་ཀོ་རི་ཡའི་སློབ་གྲྭ་ཆེན་མོའི་དགེ་རྒན་འདིས་ད་རེས་ཀྱི་སྐབས་བདུན་པའི་དམར་ཤོག་ཚོགས་པའི་འཐུས་མིའི་ཚོགས་ཆེན་དེ་ནི་བྱང་ཀོ་རི་ཡའི་གསར་བརྗེའི་འགག་རྩའི་དུས་ཤིག་ལ་སླེབས་ཡོད་པས། ཚོགས་འདུ་འདི་བརྒྱུད་ནས་རླབས་ཆེན་དབུ་ཁྲིད་ཀྱིས་གསར་བརྗེའི་མཐའ་མའི་རྒྱལ་ཁའི་ཕྱོགས་སུ་སྣེ་ཁྲིད་བྱེད་རྒྱུ་རེད་ཅེས་འགྲེལ་བཤད་བྱས་འདུག 그래서 이룩된 자랑찬 성과들이 འོན་ཀྱང་ཕྱིའི་སྲིད་དོན་ཉམས་ཞིབ་པ་ཚོས་ད་ལྟའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇུང་ཨུན་ནི་རྒྱུན་དུ་ནས་ཁོ་པའི་སྤོ་བོ་ཀིམ་ཨིལ་སུང་ལ་ལད་ཟློས་བྱེད་ཡ་ཧ་ཅང་དགའ་པོ་ཡོད་པ་ཞིག་ཡིན་པས། ད་རེས་ཀྱི་ཚོགས་འདུ་འདི་འཚོགས་དགོས་པའི་དམིགས་ཡུལ་གལ་ཆེན་པོ་ཞིག་ནི་དེ་ཡིན་སྲིད་པ་དང་། ཡང་ཚོད་དཔག་བྱས་ན་ཚོགས་འདུ་འདིའི་སར་བྱང་ཀོ་རི་ཡ་ནི་རྡུལ་ཕྲན་སྟོབས་ཤུགས་ལྡན་པའི་རྒྱལ་ཁབ་ཞིག་ཡིན་པ་གསལ་བསྒྲགས་བྱས་སྲིད་པ་རེད། ཀིམ་ཇུང་ཨུན་གྱིས་ཉེ་དུས་རྡུལ་ཕྲན་དང་མེ་ཤུགས་གོ་མཚོན་གྱི་ཚོད་ལྟ་ཐེངས་མང་བྱས་ཡོད་པ་དེས། དེང་སྐབས་ཐ་ན་རྒྱ་ནག་ནང་ཚུད་ཀྱི་ཁྱིམ་མཚེས་རྒྱལ་ཁབ་ཚང་མས་བྱང་ཀོ་རི་ཡ་ལ་དཔལ་འབྱོར་བཀག་སྡོམ་བྱས་ནས་དཔལ་འབྱོར་དཀའ་ངལ་མང་པོ་ཞིག་འཕྲད་བཞིན་ཡོད་པས། ཡང་ཉམས་ཞིབ་པ་འགའ་ཞིག་གིས་བྱང་ཀོ་རི་ཡའི་འགོ་ཁྲིད་ལོ་ཆུང་འདིས་ད་རེས་ཀྱི་ཚོགས་འདུ་འདིའི་སར་གཅིག་བྱས་ན་བྱང་ཀོ་རི་ཡའི་ནང་རྒྱ་ནག་ལྟ་བུའི་དཔལ་འབྱོར་གྱི་བསྒྱུར་བཅོས་བྱེད་རྒྱུའི་གསལ་བསྒྲགས་ཡང་བྱེད་སྲིད་པའི་ཚོད་དཔག་བྱེད་ཀྱི་འདུག། རྒྱ་ནག་གི་ས་ཁང་གི་ཚོང་རྒྱག་མཁན་ཚོས་མི་མང་གི་ཕ་གཞིས་རྙིང་པ་ལ་སོགས་པའི་ས་ཁང་རང་གི་ཁེ་ཚོང་ལ་བསྒྱུར་ཐབས་བྱ་བའི་སྐབས་འདིར། ཧྲང་ཧའེ་དུ་མི་མང་ཚོས་གུན་གསབ་འདྲ་འདྲ་དགོས་པའི་དགོས་འདུན་བཏོན་ནས་གྱོང་ཉམས་ཐུག་པའི་གནས་ཚུལ་ཐོན་པ་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་ནག་གི་གྲོང་ཁྱེར་ཧྲང་ཧའེ་ནི་དེང་སྐབས་འཛམ་གླིང་ནང་གི་དཔལ་འབྱོར་ལྟེ་གནས་ཀྱི་གྲོང་ཁྱེར་གཙོ་བོ་ཞིག་ཏུ་གྱུར་ནས། ཧྲང་ཧའེ་གི་ཁང་པའི་རིན་གོང་ཡང་འཕར་ཆ་ཆེན་པོ་འབྱུང་བཞིན་ཡོད་པ་དང་། ལྷག་པར་དུ་ས་ཆ་འཁྲུག་ཆ་གལ་ཆེ་ཁག་གི་ཁང་པའི་རིན་གོང་ནི་བསམ་ཡུལ་ལས་འདས་པའི་མཐོ་པོར་སླེབས་ནས། ཁང་པའི་རིན་གོང་འཕར་བ་དང་དུས་མཚུངས་གྲོང་མི་དང་། ཁང་པ་རྙིང་པ་ཉོས་ནས་ཐོག་བརྩེགས་ཅན་གྱི་འཛུགས་སྐྲུན་བྱེད་མཁན་གྱི་ས་ཁང་ཡར་རྒྱས་པ་ཚོའི་དབར་ཛ་དྲག་ཅན་གྱི་གནས་སྟངས་ཡང་གནས་འདྲི་ཡོང་གི་ཡོད་འདུག། དེ་ཡང་ལོ་ན་62་ལ་སླེབས་པ་ཅང་ཀྲེང་ཤན་གྱིས། 那个现在这个生活嘛，吃的吃多个平方，那两位楼他的，ས་ཁང་ཡར་རྒྱས་པས་ངའི་ཁང་པ་ཁོང་ཚོར་ཚོང་སྒྱུར་བྱ་རྒྱུར་མི་ཊར་གྲུ་བཞི་མ་གཅིག་ལ་རྒྱ་སྒོར་ཁྲི་2་དང་ བོགས་གཏོང་སྤྲོད་རྒྱུ་བརྗོད་ཀྱི་འདུག་དེ་ནི་ཡོང་ཡ་མེད་པ་ཞིག་རེད། རིན་གོང་དེ་ནི་ང་ཚོར་མགོ་སྐོར་གཏོང་རྒྱུའི་དོན་གཏན་འཁེལ་བྱས་པའི་རིན་གོང་ཞིག་ཆགས་ཀྱི་ཡོད་རེད། ཡང་ལོ་ན་61ཡིན་པ་ལའོ་པའོ་ཁྲང་གིས། ངའི་ཁང་པའི་རིན་གོང་ནི་ད་ཆ་རྒྱ་སྒོར་ས་ཡ་4དང་འབུམ་2ཙམ་ལ་སླེབས་ཀྱི་ཡོད་ཀྱང་། ས་ཁང་ཡར་རྒྱས་པས་དེ་ལྟར་སྤྲོད་རྒྱུར་མོས་མཐུན་བྱེད་ཀྱི་མེད་པར་བརྟེན་ནས། ང་ནི་ས་ཆ་འདི་ནས་ཁ་ནམ་ཡང་བྲལ་གྱི་མིན། 我们不要走呀，我们在这里自住，我在这里待了60几年了，你看我也 ང་ཚོ་ཁང་པ་འདི་ནས་ཐོན་གྱི་མ་རེད། རང་ཉིད་ཁང་པ་འདིའི་ནང་མི་ལོ་61ལྷག་ཙམ་བསྡད་པ་ཡིན། གལ་ཏེ་ང་ཁང་པ་འདི་ནས་གནས་སྤོ་བྱེད་དགོས་ཀྱི་ཡོད་ན། ཁང་པ་ཐོག་བརྩེགས་གསུམ་ཡོད་པ་དེ་དག་མཉམ་དུ་གནས་སྤོ་བྱ་རྒྱུར་བསམ་བློ་གཏོང་དགོས་པ་ཞིག་རེད། ཧྲང་ཧའེ་གི་གོང་ཧྥུ་ལི་གྲོང་ཚོ་ནི་ས་ཁང་ཡར་རྒྱས་ཀྱི་ཐོག་བརྩེགས་ཅན་གྱི་འཛུགས་སྐྲུན་བྱེད་མཁན་ཚོང་ལས་པ་ཚོའི་ངོས་ནས་བརྗོད་ན། མིག་ལམ་དུ་འཁོར་བའི་ཁེ་བཟང་ཆེ་བའི་ས་ཆ་གལ་ཆེན་ཞིག་ཆགས་ཀྱི་ཡོད་པ་རེད། གང་ཡིན་ཞེ་ན། ས་ཁུལ་འདིའི་ས་ཆ་སྟོང་པ་མི་ཊར་གྲུ་བཞི་མ་གཅིག་གིས་ཨ་སྒོར་སྟོང་ཕྲག་མང་པོའི་ཁེ་བཟང་བཟོ་ཐུབ་ཀྱི་ཡོད་འདུག་ཡིན་ན་ཡང་ས་ཁང་ཡར་རྒྱས་པ་ཚོར་འཕྲད་པའི་བར་ཆད་ཆེན་པོ་ཞིག་ནི། གྲོང་ཚོའི་ནང་གི་དེ་སྔའི་ཁང་པ་རྙིང་པའི་ནང་སྡོད་མཁན་གྲོང་མི་ཚོས། ས་ཁང་ཡར་རྒྱས་པས་བཏོན་པའི་ཆ་རྐྱེན་ཁག་ལ་ཁས་ལེན་མ་བྱས་པར། ཁང་པ་རྙིང་པའི་ནང་མུ་མཐུད་ནས་སྡོད་ཀྱི་ཡོད་པ་དེ་ཆགས་ཀྱི་ཡོད་འདུག་ཧྲང་ཧའེ་གི་ཁང་པའི་ལས་ཁུངས་ཀྱི་བསྡོམས་རྩིས་ལ་གཞིགས་ན། ཁང་པའི་རིན་གོང་ནི་འདི་ལོ་སྤྱི་ཟླ་2པའི་ནང་བརྒྱ་ཆ་20ཙམ་གྱི་འཕར་ཆ་བྱུང་བ་དེ་བཞིན། ད་ཆ་བརྒྱ་ཆ་25ཙམ་ལ་སླེབས་ཡོད་པ་དང་། ཁང་པའི་རིན་གོང་མུ་མཐུད་ནས་འཕར་བཞིན་ཡོད་པར་བརྟེན་ནས། ས་ཆ་གལ་ཆེའི་ཁུལ་གྱི་ཁང་པ་རྙིང་པའི་ནང་སྡོད་མཁན་གྲོང་མི་ཚོས་རང་གི་ཁང་པ་ས་ཁང་ཡར་རྒྱས་པར་རྩིས་སྤྲོད་བྱ་རྒྱུར་མོས་མཐུན་མ་བྱས་པར། ཕྱོགས་གཉིས་ཀྱི་དབར་ཛ་དྲག་ཅན་གྱི་གནས་སྟངས་གནས་ཏེ་ཡོང་གི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས། Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་རླུང་འཕྲིན་བརྒྱུད་བྱས་བོད་ལ་གནས་ཚུལ་རྣམས་ཉིན་ལྟར་རྒྱང་སྲིང་ཞུ་གི་ཡོད་པས། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།